༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་ཁག་ནང་གཞན་ལ་གནོད་འཚེའི་ཀུན་སློང་མེད་པའི་ཐོག་གི་འགྲན་བསྡུར་ནི་བཟང་ཕྱོགས་ཤིག་ཡིན་པར་བཀའ་གནང་བ། ཏཱ་ལའི་བླ་མ་ནི་ཚན་རིག་པ་ཞིག་ཡིན་ཞེས་པའི་དངོས་བྱུང་གློག་བརྙན་ཞིག་འདི་ལོའི་ཝེ་ནིས་གློག་བརྙན་དུས་སྟོན་སྐབས་གཟིགས་འབུལ་ཞུ་རྒྱུ་ཡིན་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་རྒྱུ་ཡིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་ལྔ་པའི་གནམ་གང་དང་ཕྱི་ལོ་2019་ཟླ་བ་བརྒྱད་པའི་ཚེས་1་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་ནས་ཡིན་པའི་རྒྱ་གར་སློབ་ཕྲུག་ཁག་ཅིག་ལ་ཕྱི་ཟླ་བདུན་པའི་ཚེས་31་ཉིན་མཇལ་ཁ་བསྩལ་གནང་མཛད་སྐབས། དེང་སང་སློབ་གྲྭ་ཁག་ནང་འགྲན་བསྡུར་ཆེན་པོ་ཡོད་པར་གདོང་ལེན་ཇི་ལྟར་བྱ་དགོས་མིན་ཐད་བཀའ་སློབ་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་ལ་གནོད་འཚེ་མེད་པའི་ཀུན་སློང་གི་ཐོག་ནས་འགྲན་བསྡུར་བྱས་ན་སྐྱོན་མེད་པ་ལམ་སྟོན་གནང་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་31་ཉིན་བཞུགས་སྒར་ཕོ་བྲང་དུ་ཕྱི་ནས་ཡིན་པའི་མང་ཚོགས་ཁག་ཅིག་ལ་མཇལ་ཁ་བསྩལ་སྐབས། དེའི་ཁོངས་ནས་ཨ་རི་ནས་ཡིན་པའི་རྒྱ་གར་བའི་སློབ་ཕྲུག་ཁག་ཅིག་གིས་དེང་སློབ་གྲྭའི་ནང་འགྲན་བསྡུར་ཤུགས་ཆེ་ཡོད་པའི་སྐབས་འདིར་གདོང་ལེན་བྱེད་ཕྱོགས་ཐད་ལ་ལམ་སྟོན་ཞུས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་དོན་ལ། I think competition good. འགྲན་བསྡུར་འདི་ཡག་པོ་རེད། གཞན་ལ་གནོད་འཚེ་མེད་པའི་ཐོག་ནས་སོ་སོ་རང་ཉིད་ཤེས་ཡོན་ཐོག་ཨང་རིམ་རྩེ་ཐོག་སླེབས་ཐབས་བྱས་པ་དེ་བཟང་ཕྱོགས་རེད། དེ་སྐྱོན་མ་རེད། རང་ཉིད་རྩེ་ཐོག་སླེབས་ཡ་ཆེད་དུ་གཞན་ལ་གནོད་སེམས་བཅང་བའི་སྒོ་ནས་འགྲན་བསྡུར་བྱས་ན་དེ་ནོར་བ་རེད། སློབ་ཕྲུག་གཞན་ལ་དཀའ་ལས་བརྒྱབ་ནས་རྩེ་ཐོག་སླེབས་ཡ་གི་ལམ་སྟོན་བྱེད་ཐུབ་པ་ཡིན་ན་ཡག་པོ་རེད་ཅེས་བཀའ་སྩལ་འདུག། མཇལ་ཁ་གྲུབ་མཚམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་མཁན་སློབ་ཕྲུག་ཚོར་བཀའ་སློབ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས། We will definitely take what he said about competition to us next year. ཨ་རིའི་ནང་འགྲན་བསྡུར་གྱི་རྣམ་པ་ཤུགས་ཆེ་ཡོད་སྟབས། རྗེས་མ་ལོར་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ལ་འཛུལ་ཞུགས་བྱེད་རྒྱུ་ཡིན་སྟབས། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཟང་ཕྱོགས་ཀྱི་ཐོག་ནས་འགྲན་བསྡུར་བྱེད་སྟངས་དང་ཀུན་སློང་འཁྱེར་སྟངས་ཐད་ལ་བཀའ་སློབ་ཕེབས་པ་འདིས་ཕན་ཐོགས་ཆེན་པོ་བྱུང་། མཇལ་ཁ་དང་བཀའ་སློབ་ཧ་ལས་པའི་ཡག་པོ་བྱུང་སོང་ཞེས་བརྗོད་བྱུང་། I began with, when I was a kid, I'd had a lot of medical issues, and I saw him when I was very young, and ང་རང་ཆུང་དུས་སྨན་དང་འབྲེལ་བའི་དཀའ་ངལ་ཆེན་པོ་ཞིག་འཕྲད་སྐབས་༸གོང་ས་མཆོག་མཇལ་བ་དང་། ཁོང་གིས་ནང་སེམས་ཀྱི་ཞི་བདེ་དང་འབྲེལ་བའི་སྐོར་བཀའ་སློབ་གནང་བ་འདིས་ཕན་ཐོགས་ཆེན་པོ་བྱུང་། ད་རེས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་འདིས་ང་རང་ཙམ་མ་ཟད་གཞན་ལའང་ཕན་ཐོགས་ཆེན་པོ་ཡོང་ཡ་ཞིག་རེད་ཅེས་དང་། ༸གོང་ས་མཆོག་མཇལ་ཡ་འདི་ནི་མི་ཚེའི་ནང་ཐེངས་གཅིག་རེད། དེས་སོང་ང་ཚོ་ཚང་མ་དགའ་ཚོར་ཆེན་པོ་བྱུང་ཅེས་བརྗོད་བྱུང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཏཱ་ལའི་བླ་མ་ནི་ཚན་རིག་པ་ཞིག་ཅེས་པ། The Dalai Lama Scientist ཞེས་པའི་དངོས་བྱུང་གློག་བརྙན་ཞིག་ཝེ་ནིས་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་76་པའི་ཐོག་གཟིགས་འབུལ་ཞུ་རྒྱུ་རེད་འདུག། ཕྱི་ལོ་1976་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨའི་ལན་ཡུལ་གྱི་ལྕམ་བེ་ཏི་ཝི་ལི་ཡམ་སི་ལགས་དབུ་བཞུགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཏཱ་ལའི་བླ་མ་ནི་ཚན་རིག་པ་ཞེས་པ་དེ་ཕྱི་ཟླ་བརྒྱད་པའི་ཚེས་31་ཉིན་གཟིགས་འབུལ་ཞུ་རྒྱུ་ཡིན་པ་དང་། གློག་བརྙན་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཚན་རིག་དབར་གྱི་འབྲེལ་བའི་ལོ་རྒྱུས་མི་འདྲ་བ་མཇལ་རྒྱུ་ཡོད་པ་དང་། ཝེ་ནིས་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་གློག་བརྙན་འདི་ཐེངས་དང་པོར་གཟིགས་འབུལ་ཞུ་རྒྱུ་ཡིན་པ་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཡོད་པའི་སྐོར་གློག་བརྙན་འདི་སྒྲིག་སྦྱོར་བ་དང་རྩོམ་པ་པོ་ཌོན་གིལ་ཧྥོར་ཌི་ཨིན་གར་ལགས་ཀྱིས་གསུངས་འདུག། གློག་བརྙན་འདིའི་ནང་དེ་སྔོན་མཇལ་མྱོང་མེད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་བརྙན་པར་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་དང་འཕྲུལ་ལས་རིག་རྩལ་ཐད་ཐུགས་དབྱིངས་ཕེབས་ཕྱོགས་དང་། དེའི་ཐོག་མཛད་རྗེས་འཇོག་གནང་སོགས་ཀྱིས་འཛམ་གླིང་ཐོག་ཤུགས་རྐྱེན་ཇི་བྱུང་སོགས་ཀྱི་སྐོར་གྱི་གློག་བརྙན་ཞིག་ཡིན་འདུག། ཝེ་ནིས་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་ནི་ཕྱི་ལོ་1932་ལོར་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་ནང་འགོ་འཛུགས་བྱས་པ་ཞིག་ཡིན་ཞིང་། ཕྱི་ཟླ་བརྒྱད་པའི་ཚེས་28་ནས་ཕྱི་ཟླ་དགུ་པའི་ཚེས་7་བར་འཚོགས་གཏན་འཁེལ་བའི་ཐེངས་འདིའི་དུས་སྟོན་དེ་ནི་དུས་སྟོན་ཐེངས་76་པ་དེ་ཆགས་ཀྱི་ཡོད་པ་རེད། ཏཱ་ལའི་བླ་མ་ནི་ཚན་རིག་པ་ཞེས་པའི་གློག་བརྙན་འདི་ནི་ཨ་རིའི་ནང་རྟེན་གཞི་བྱས་པའི་Peace Gem ཞེས་པ་ཞི་བདེའི་དགེ་རྩ་ཚོགས་པའི་མཐུན་འགྱུར་དང་འགྲེམས་སྤེལ་གནང་བ་ཞིག་ཡིན་པ་དང་། ཚོགས་པ་དེ་Children of Heaven འམ། ལྷ་ཡུལ་གྱི་བྱིས་པ་ཟེར་བའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་ལྷོ་ཨ་ཧྥེ་རི་ཁའི་ཌེ་སི་མོན་ཊུ་ཊུ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་གྱི་གློག་བརྙན་ཞིག་ཀྱང་བཟོ་སྐྲུན་དང་འགྲེམས་སྤེལ་ཞུས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་མང་གཙོ་མཉམ་འབྲེལ་ཚོགས་ཆུང་ངམ། House Democratic Partnership གི་ཚོགས་གཙོ་སྐུ་ཞབས་David Price དང་། ཡང་ཚོགས་གཞོན་སྐུ་ཞབས་Vern Buchanan དབུས་པའི་ཨ་མི་རི་ཀའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་བརྒྱད་དང་ལས་བྱེད་པ་བཅས་ཁྱོན་བསྡོམས་སྐུ་ཚབ་ཚོགས་མི་20ལ་གྲུབ་པའི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་8པའི་ཚེས་2ཉིན་ཕེབས་འབྱོར་གྱིས། ཕྱི་ཚེས་3ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཐོག་ཉིན་གུང་གསོལ་ཚིགས་ལྷན་བཞེས་གནང་རྒྱུ་ཡིན་འདུག། འདི་ནི་ཕྱི་ལོ་2017ལོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་དབུ་ཁྲིད། ད་ལྟའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་རྗེས། ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་འཚམས་གཟིགས་ཆེ་ཤོས་དེ་ཆགས་རྒྱུ་ཡིན་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། གྲོས་ཚོགས་ཀྱི་འཐུས་མི་དེ་དག་ཨིན་ཌོ་ནེ་ཤི་ཡར་འཚམས་གཟིགས་གྲུབ་པའི་རྗེས་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས། ལྡི་ལིར་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཡང་ལྷན་བཅར་ཞུ་རྒྱུ་ཡིན་འདུག་ཅིང་། ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བར་གཞིགས་ན། གྲོས་ཚོགས་ཀྱི་སྐུ་ཚབ་རྣམ་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་པ་ཡང་མཇལ་འཕྲད་གནང་རྒྱུ་ཡིན་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཕྱི་ཟླ་8པའི་ཚེས་4ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་རྒྱུ་དང་། ད་རེས་ཁོང་རྣམས་དང་ལྷན་དུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱང་ལྷན་བཅར་ཞུ་གི་ཡོད་པ་རེད། སྐུ་ཞབས་བི་ཨེས་ཡེ་དི་ཡུ་ར་པ་མཆོག་སླར་ཡང་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་འདེམས་ཐོན་བྱུང་བར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་བསྩལ་གནང་མཛད་པ་དང་། དེ་རྗེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ནས་ཀྱང་ཁོང་ལ་འཚམས་འདྲི་གནང་ཞིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་བར་བོད་མིའི་བཙན་བྱོལ་ནང་གི་གཞིས་ཆགས་ཆེ་ཁག་དང་དགོན་སྡེ་ཆེ་ཁག་མང་པོ་ཞིག་ཀར་ནཱ་ཊ་ཀ་མངའ་སྡེའི་ནང་རྟེན་གཞི་ཆགས་ནས། མངའ་སྡེའི་གཞུང་དང་མང་ཚོགས་ནས་ད་བར་དཀའ་ངལ་དུ་མའི་གནས་བབ་འོག་བོད་མི་ཚོར་རྒྱབ་སྐྱོར་དང་མུ་མཐུད་མཐུན་འགྱུར་མ་ཆད་པ་གནང་བར་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ཁོང་གི་དབུ་ཁྲིད་འོག་ས་གནས་གཞུང་མང་དང་བོད་མིའི་དབར་གྱི་དམ་ཚིག་དེ་མུ་མཐུད་རྒྱུན་འཁྱོངས་སྔར་ལྷག་ཡོང་བའི་ཐུགས་རེ་གནང་གི་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གིས་ནང་པའི་སངས་རྒྱས་15ཡི་རྣམ་ཐར་དེ་ལོ་ངོ་2000ལྷག་གོང་གི་ཆེས་ཡིག་ཆ་རྙིང་པ་ཁག་ཅིག་རྙེད་སོན་བྱུང་འདུག། དེ་ཡང་ཕྱི་ཟླ་7པའི་ཚེས་29ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གིས་ད་ལྟའི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་ས་མཚམས་ཁུལ་དུ་ཆགས་པའི་ནང་པའི་བསྟན་པ་དར་ཁྱབ་ཤུགས་ཆེ་བྱུང་ཡུལ་གནའ་བོའི་གན་དྷ་ར་རྒྱལ་ཁབ་ནས་ཕྱི་ལོ་2003ལོར་གསར་རྙེད་བྱུང་བ་ཞིག་ཡིན་པ་ཡོངས་ཁྱབ་གསལ་བསྒྲགས་གནང་འདུག་ཅིང་། དེ་ནི་ལོ་ངོ་2000གོང་བྲིས་པའི་ཡིག་ཆ་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་དཔེ་མཛོད་ཁང་གི་ཨེ་ཤ་ཡ་ཚན་པའི་དོ་དམ་པ་ཇོ་ན་ཐན་ལོར་ལགས་ཀྱིས་གསུངས་ན། དཔེ་ཆ་བྲིས་མ་གཞན་དང་བསྡུར་ན་ལོ་ངོ་2000གོང་གི་བྲིས་པའི་ཤོག་དྲིལ་དཔེ་ཆ་རྙིང་པ་འདི་ནི་ཆེས་དཀོན་པོ་དང་ཧ་ཅང་དམིགས་བསལ་བ་ཞིག་ཡིན་པར་འགྲེལ་བརྗོད་གནང་ཞིང་། ལོ་རྒྱུས་ཀྱི་ཐོག་ནས་ཀྱང་དཔེ་ཆ་འདི་བརྒྱུད་ནས་ང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་དེ་ཅུང་ཟད་ཐག་ཉེ་བའི་ཐོག་ནས་ཉམས་ཞིབ་དང་ཤེས་རྟོགས་ཐུབ་རྒྱུའི་མཐུན་རྐྱེན་དུ་གྱུར་ཡོད་པ་འགྲེལ་བརྗོད་གནང་བཞག། གན་དྷ་རའི་ཤོག་དྲིལ་དེ་ཕྱི་ལོའི་སྔོན་གྱི་དུས་རབས་དང་པོ་དང་ཕྱི་ལོའི་དུས་རབས་དང་པོའི་བར་བྱུང་བ་ཞིག་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་ཅིང་། རྒྱུ་ཆ་སྟག་ཤིང་ཤུན་པགས་ལས་གྲུབ་པའི་ཤོག་དྲིལ་གྱི་ངོས་གཉིས་ཀར་གན་དྷ་རའི་ཁ་རོ་ཤི་ཏའི་ཡིག་གཟུགས་ནང་བྲིས་ཡོད་འདུག། ལག་སོན་བྱུང་སྐབས་དཔེ་ཆའི་མགོ་དང་མཇུག་གི་ཆ་ཤས་རེ་ཙམ་མ་གཏོགས་ཕལ་ཆེ་བ་ཉར་ཚགས་ཐུབ་ཡོད་པ་བརྗོད་འདུག་ཅིང་། གན་དྷ་ར་ནི་འཛམ་གླིང་སྟེང་གི་ནང་བསྟན་གྱི་དཔེ་ཆ་རྙིང་ཤོས་རྙེད་སའི་ས་ཁུལ་ཞིག་ཡིན་པ་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་དྲ་རྒྱའི་ཐོག་བཀོད་འདུག། ད་དུང་དཔེ་མཛོད་ཁང་གི་དྲ་རྒྱའི་ཐོག་དཔེ་རྙིང་དེ་ནི་སངས་རྒྱས་ཤཱཀྱ་ཐུབ་པས་ནང་པའི་སངས་རྒྱས་རིམ་བྱོན་མཛད་རྣམ་གྱི་སྐོར་གསུངས་ཡོད་པ་དང་། དེའི་ནང་སྟོན་པ་ཤཱཀྱ་ཐུབ་པས་ཁོང་མ་བྱོན་གོང་གི་སངས་རྒྱས་13གྱི་མཛད་རྣམ་སྙིང་བསྡུས་དང་ཁོང་རང་ཉིད་ཀྱི་རྣམ་ཐར། དེ་བཞིན་མ་འོངས་སངས་རྒྱས་བྱམས་པ་མགོན་པོའི་རྣམ་ཐར་ལུང་བསྟན་པ་བཅས་བཀོད་ཡོད་པ་བརྗོད་འདུག། སྤྱིར་དཔེ་རྙིང་དེ་ནི་ཨ་མི་རི་ཀའི་གྲོས་ཚོགས་དཔེ་མཛོད་ཁང་གིས་ཕྱི་ལོ་2003ལོར་མི་སྒེར་ཞིག་གི་ལག་ནས་བླུས་པ་ཞིག་ཡིན་པ་དང་། ད་ཆ་དེང་དུས་འཕྲུལ་རིག་བེད་སྤྱོད་ཀྱི་ཐོག་ནས་ཉར་ཚགས་བྱེད་བཞིན་ཡོད་འདུག། ཨ་མི་རི་ཀའི་ནང་གནས་སྡོད་བོད་མི་ཚོས་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་འོག་སྤྱི་ཚོགས་ཡར་རྒྱས་ཐེབས་རྩར་ཨ་སྒོར་ས་ཡ་1ཙམ་གྱི་མ་དངུལ་འཛུགས་མཁན་བྱུང་འདུག། འདི་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས་དང་། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་རྣམ་གཉིས་བདུན་ཕྲག་ལྔའི་རིང་ཨ་མི་རི་ཀ་དང་ཁེ་ན་ཌ་ཁུལ་གྱི་ས་གནས་མང་པོ་ཞིག་ཏུ་སྐོར་སྐྱོད་གནང་བའི་སྐབས་བྱུང་བ་ཞིག་ཡིན་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། ཁྱོན་བསྡོམས་ཨ་མི་རི་ཀ་དང་ཁེ་ན་ཌའི་ནང་གནས་སྡོད་བོད་མི་མི་གྲངས་55ས་མ་རྩའི་དངུལ་བཞག་ཡོད་པ་དང་། ད་དུང་བོད་མི་མི་ཉུང་བ་ཞིག་གིས་མ་འོངས་པར་མ་རྩ་འཛུགས་རྒྱུའི་རྣམ་འགྱུར་བསྟན་ཡོད་འདུག། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དགོས་དམིགས་གཙོ་བོ་ནི་བོད་མི་ཡར་ཐོན་ཚོང་ལས་ཆེ་ཆུང་འདྲ་མིན་ཐོག་དཔལ་འབྱོར་ཞབས་ཞུའི་མཐུན་རྐྱེན་བསྐྲུན་རྒྱུ་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནི་དངུལ་ཁང་མིན་པའི་ཁེ་ཡོད་དང་ཁེ་མེད་གཉིས་ཀར་དམིགས་པའི་དཔལ་འབྱོར་སྡེ་ཚན་ཞིག་ཡིན་པ་རེད། རྒྱ་གར་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་རྒྱ་གར་གྱི་ཕྱི་ཕྱོགས་སུ་སྐྱོད་སྐབས་ངོ་དེབ་ལག་འཁྱེར་གསལ་པོའི་ཐོག་ཆོག་མཆན་མེད་ན་དཀའ་ངལ་འཕྲད་ཀྱི་ཡོད་ཅིང་། ཕྱི་ལ་འགྲུལ་བཞུད་བྱེད་སྐབས་ངེས་པར་དུ་ཕྱིར་ཐོན་ཆོག་མཆན། Exit Permit ཞུ་དགོས་པ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གྲོང་ཁྱེར་སྦེང་ལོར་ནང་ཡོད་པའི་བོད་མིའི་ལྷོ་སྤྱི་ལས་ཁུངས་ཀྱིས་བརྡ་ཁྱབ་བཏང་གནང་ཡོད་པ་རེད། བོད་པའི་གཞིས་ཆགས་ལྔར་ཁྱབ་པའི་ལྷོ་སྤྱི་ལས་ཁུངས་ཀྱི་འགན་འཛིན་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བར་ལྟར་ན། ཉེ་ཆར་ཨ་མི་རི་ཀ་དང་ཁ་ན་ཌའི་ནང་གཏན་སྡོད་ཀྱི་ལག་འཁྱེར་ཡོད་པ་གང་ཞིག་ལ། སྐྱབས་བཅོལ་བོད་མི་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འགྲིམ་འགྲུལ་ཆེད་རྒྱ་གར་གཞུང་གིས་གནང་བའི་ཡོངས་གྲགས་སུ་དེབ་སེར་པོ་ཞེས་པ་དེའི་ཐོག་བསྐྱོད་མཁན་བོད་མི་ཁག་ཅིག་རྒྱ་གར་ནང་ཡོང་ནས་ཕྱིར་ལོག་བྱེད་སྐབས། རྒྱ་གར་ས་གནས་ཕྱི་མི་དེབ་སྐྱེལ་ལས་ཁུངས་ནས་ཕྱིར་ཐོན་ཆོག་མཆན་མ་ཞུས་པའི་རྐྱེན་གྱིས་སྦེང་ལོར་གནམ་ཐང་ནས་ཕྱིར་ཐོན་མ་བཅུག་པའི་དཀའ་ངལ་འཕྲད་འདུག་པས། ཕྱི་སྐྱོད་ལག་འཁྱེར་དེབ་སེར་པོ་IC་ཐོག་སློབ་སྦྱོང་དང་གཉེན་འཕྲད། ཡང་ན་རྒྱལ་ཁབ་གཞན་ནང་གཏན་སྡོད་ལག་འཁྱེར་ཡོད་མཁན་སུ་རུང་ནས་རྒྱ་གར་ནས་ཐོན་སྐབས་ཕྱིར་ཐོན་ཆོག་མཆན་ངེས་པར་ཞུ་དགོས་པ་གསལ་བཤད་གནང་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་བོད་མི་མང་ཤོས་གནས་ཡུལ་ནི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ནང་ཆགས་ཡོད་ཅིང་། མངའ་སྡེ་འདིའི་ནང་བོད་མིའི་གཞིས་ཆགས་མོན་གྷོ་དང་སྦེ་ལ་ཀོ་བི། ཧུན་སུར་དང་ཀོ་ལི་གྷལ་བཅས་སུ་ཁྱོན་བསྡོམས་སེར་སྐྱ་བོད་མི་35000་ཙམ་ཡོད་པ་ཚོད་དཔག་བྱེད་བཞིན་ཡོད་པ་རེད། ཧོང་ཀོང་ནང་དོགས་ཡོད་མི་སྣ་དང་ཉེས་ཅན་པ་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུའི་ཁྲིམས་གཞི་གཏན་འབེབས་བྱ་རྒྱུར་ངོ་རྒོལ་གྱི་བརྒྱུད་རིམ་ནང་། ཧོང་ཀོང་ཉེན་རྟོག་པས་སྤྱི་ཚོགས་ཀྱི་བདེ་འཇགས་དཀྲུག་རྐྱེན་བཟོ་བའི་མིང་ཐོག་ནས་འཇུ་བཟུང་བྱས་པའི་ངོ་རྒོལ་བ་མི་གྲངས་44་པོ་དེ་དག་འཕྲལ་དུ་གློད་གྲོལ་དགོས་རྒྱུར་གཟའ་ལྷག་པའི་ཉིན་སླར་ཡང་ཧོང་ཀོང་ནང་ངོ་རྒོལ་རྔམ་སྟོན་བྱས་པ་དང་། ཉེན་རྟོག་པས་ངོ་རྒོལ་བ་ཚོའི་ཐོག་དུག་རླངས་གཏོར་བ་སོགས་ངོ་རྒོལ་བ་ཁ་འཐོར་གཏོང་ཐབས་བྱས་ཡོད་པ་རེད། ཕྱི་ཟླ་8་པའི་ཚེས་2་གཟའ་པ་སངས་ཉིན་ཧོང་ཀོང་སྲིད་གཞུང་ནང་གི་ལས་བྱེད་པ་1000་ལྷག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ཡིན་འདུག་པ་དང་། དེའི་ནང་ཧོང་ཀོང་གི་ཡུལ་མི་གང་མང་མཉམ་ཞུགས་དགོས་རྒྱུའི་འབོད་སྐུལ་དྲིལ་བསྒྲགས་གནང་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ཧོང་ཀོང་ནང་དྲག་ཟིང་གི་གནད་དོན་འདི་དག་ནི་བཟོད་ཐབས་མེད་པ་ཞིག་ཡིན་པ་བརྗོད་ཡོད་ཀྱང་། ད་བར་དུས་ཟིང་ཞོད་འཇགས་གཏོང་རྒྱུར་རྒྱ་ནག་གི་དམག་མི་ཆེད་རྫོང་བྱ་མིན་ཐད་ཐག་གཅོད་གང་ཡང་བྱས་མེད་པ་རེད། ཧོང་ཀོང་ནང་བྱུང་བཞིན་པའི་མི་མང་གི་ངོ་རྒོལ་དང་འབྲེལ་བའི་གནད་དོན་ཐད། བོད་རྒྱའི་གནད་དོན་ཉམས་ཞིབ་པ་ཁང་ཉལ་ཚང་ཀུན་དགའ་བཀྲ་ཤིས་ལགས་དང་སི་ཀའིབ་དྲ་ལམ་ཐོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་བཀའ་མོལ་ཞུ་གི་ཡིན། ཀུན་དགའ་ལགས། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས། གང་བདེ་ལགས། ཀུན་དགའ་ལགས། ད་ཧོང་ཀོང་གི་གནས་སྟངས་འདི་ཛ་དྲག་རུ་འགྲོ་གི་ཡོད་པའི་རྣམ་པ་ཞིག་འདུག་རྒྱ་ནག་གཞུང་གི་སྐད་ཆ་བཤད་ཕྱོགས་ཀྱི་ཐོག་ནས་ཅིག་ཧོང་ཀོང་ནང་ལ་ཡ་ཅིག་དམ་དྲག་ཤུགས་ཆེན་པོ་བྱས་མ་ཡོང་བསམ་གནད་དོན་དབྱེ་ཞིབ་པ་ཚོས་འདུག་བཤད་ཀྱི་ཡོད་རེད། ཀུན་དགའ་ལགས། ག་རེ་བཤད་ཀྱི། ཧོང་ཀོང་གི་དུས་ཟིང་ད་ངོ་རྒོལ་འདི་ག་འདྲས་མེད་པ་ཆགས་ཀྱི་ཡོད་ན། ལགས་རེད། ད་འདི་ད་ད་རེས་འདི་ནས་བཀའ་གནང་ལ། ད་རྒྱལ་སྤྱིའི་ཁྱོན་ནས་ད་ཉེ་བའི་ཆར་ལ་ཡ་དོ་སྣང་བྱེད་ཡག་གནས་ཚུལ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ཟླ་བ་6་པའི་ཚེས་འགོ་ནས་ཀྱི་གནས་ཚུལ་བྱུང་ནས་ད་ལྟ་བར་དུ་བདུན་ཕྲག་བརྒྱད་དགུ་ཅིག་རིང་ག་ལ་ཡ་རྒྱ་ནག་གཞུང་གི་འདིའི་ཐོག་ལ་ལྟ་སྟངས་ག་འདྲ་འདི་ཁ་སང་བར་དུ་ཅིག་ཐོན་ཡོད་མ་རེད། ད་ཁ་སང་མི་སྒེར་པེ་ཅིང་ལ་གསར་འགོད་ལྷན་ཚོགས་ཚོགས་ནས་རྒྱ་ནག་གཞུང་གི་རྣམ་འགྱུར་དང་ལངས་ཕྱོགས་དོན་ཚན་གསུམ་གྱི་ཐོག་ནས་བལྟས་པ་ཡིན་ན། ད་ཧོང་ཀོང་ནང་ལོགས་ལ་ཡ་ད་དུང་མུ་མཐུད་བྱས་དེ་འདྲས་ཕྱིན་པ་ཡིན་ན། གཅིག་བྱས་ན་འདི་ཨ་ནི་ནན་པོའི་ཐོག་ནས་ཐག་གཅོད་བྱས་མི་ཡོང་བསམ་བསམ་ཞིག་རེད། འདི་རྒྱུ་མཚན་ག་རེ་ཟེར་ན། དོན་དག་གསུམ་འདི་ག་རེ་ལབ་ཡོད་རེད་ཟེར་ན། ཁོང་ཚོས་ཧོང་ཀོང་མི་མང་ལ་ཡ། ད་ཧོང་ཀོང་གི་སྤྱི་ཚོགས་ཀྱི་ལས་རིགས་ཁག་མི་མང་ལ་ཡ་དོན་ཚན་གསུམ་བཤད་ཡོད། དང་པོ་དེ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་མཐའ་གཅིག་ཏུ་དྲག་པོ་ལ་ངོ་རྒོལ་བྱེད་དགོས་རེད། ཨ་ནི་དྲག་པོའི་ངོ་རྒོལ་བྱེད་ཡ་ཐོག་ལ་ཡ་དར་ཆ་གསལ་སྟོན་གྱི་ལངས་ཕྱོགས་ཟེར་གྱི་རེད། དོན་དག་གཅིག་འདི་རེད། དོན་དག་གཉིས་པ་དེ་ག་རེ་ཟེར་ན། ཧོང་ཀོང་གི་ཁྲིམས་ལུགས་དབང་འཛིན་འདི་སྲུང་སྐྱོབ་བྱེད་ཡ་ལ་ཧོང་ཀོང་ལས་རིགས་ཁག་གིས་ཤུགས་རྒྱག་དགོས་ཀྱི་རེད་ཟེར། དོན་དག་གསུམ་པ་དེ་ག་རེ་ཟེར་ན། ཨ་ནི་ད་ལྟའི་ཆབ་སྲིད་ཀྱི་རྙོག་དྲ་ནང་ནས་ཕར་གྲོལ་བྱས་རྗེས། མ་འོངས་པ་ལ་མུ་མཐུད་ནས་ཧོང་ཀོང་གི་དཔལ་འབྱོར་ཡར་རྒྱས་དང་མི་མང་འཚོ་བ་ཡར་རྒྱས་བཏང་ཡག་དེ་དགོས་རེད་ཟེར་རྗེས། དེ་རྒྱ་ནག་གཞུང་གི་རྣམ་འགྱུར་དེ་རེད། ད་དེའི་ནང་ནས་གསར་འགོད་ལྷན་ཚོགས་ནང་ལ་ཡ་དོན་དག་གལ་ཆེན་པོ་གཉིས་བཤད་ཡོད་དེ། འདི་ལ་ཡ་གཡོལ་བྱས་ལན་འདེབས་བྱས་ཡོད། གཅིག་དེ་ག་རེ་ཟེར་ན། མི་མང་བཅིངས་འགྲོལ་དམག་བཏང་རྗེས་ཧོང་ཀོང་གནད་དོན་ཐག་གཅོད་བྱེད་ཀྱི་རེད་པས་དྲི་བ་གཅིག་དྲིས་ཡོད་རེད། དྲི་བ་གཉིས་པ་དེ་ལ་ཡ་ཨ་ནི་ད་ལྟའི་གནད་དོན་འདིའི་ཐོག་ལ་ཡ་ཨ་ནི་རང་རྐྱ་འཕེར་བའི་ཨ་ནི་རང་དབང་ལྡན་པའི་ཞིབ་འཇུག་ཚོགས་ཆུང་བཙུགས་དགོས་རེད་པས་ཟེར་དུས། དེ་གཉིས་གཉིས་ཆར་ལ་ཡ་ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཧོང་ཀོང་དང་མ་ཁའོ་གཞུང་ལས་ཁང་གི་མགྲིན་ཚབ་པས་ལན་འདེབས་མ་བྱས་པ་བྱས་ག་རེ་ལབ་ཡོད་རེད་ཟེར་ན། འདི་ཧོང་ཀོང་གི་གཞི་རྩའི་ཁྲིམས་ནང་ལ་འཁོད་ཡོད་རེད། ཁྱེད་རང་ཚོས་འདི་ཞིབ་ཕྲ་ཞིག་ཀློག་ཟེར་ལབ། ད་འདི་ལ་ཡང་བལྟས་ཡོང་པའི་སྐབས་ལ་ཡ། ད་ལྟའི་ཧོང་ཀོང་གི་གནས་ཚུལ་འདི་དྲག་པོའི་གནས་ཚུལ་བཟོ་ཡག་ལ་ཡ་ཐབས་བརྒྱ་ཇུས་སྟོང་ཅིག་བྱེད་ཀྱི་མེད་འགྲོ་བསམ་བསམ་གསལ་པོ་ཡོད། ལགས་རེད། ལགས་རེད། ཀུན་དགའ་ལགས། འདི་གསུངས་ཚོད་དཔེར་ན། ཅིག་གི་མི་མང་པོས་ཚོད་དཔག་བྱེད་ཡག་ལ་ཡ། ད་ཧོང་ཀོང་གི་ད་ལྟའི་གནས་སྟངས་འདི་ཞོད་འཇགས་བཏང་ཡག་ལ་ཡ། ཨ་ནི་ད་ལྟ་གོང་ལ་གསུངས་པ་ནང་བཞིན་ད་རྒྱ་ནག་གི་རྣམ་འགྱུར་འདི་འདྲ་ཞིག་བསྟན་གྱི་ཡོད་རེད། མི་མང་བཅིངས་འགྲོལ་དམག་བཏང་བྱས། ཨ་ནི་དྲག་པོའི་ཐབས་ལམ་གྱི་ཐོག་ནས་ཞོད་འཇགས་བཏང་སྲིད་པ་རེད་ཟེར་བཤད་ཀྱི་ཡོད་རེད། ད་དཔེར་ན་གཅིག་རྒྱ་ནག་ནང་གི་རྒྱ་ནག་སྐམ་ས་ཆེན་པོའི་ནང་གི་ས་གནས་དེ་འདྲ་རེད། ད་ག་ནང་བཞིན་གྲངས་ཉུང་མི་རིགས་ཀྱི་ས་ཆ་ད་བོད་དང་ཤིན་ཅང་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། ད་ཞོད་འཇགས་ལས་སླ་པོ་ཞིག་ཉིན་མང་པོ་གོང་ནས་བཏང་ཚར་ཡོད་རེད། ཧོང་ཀོང་ནང་ལ་ཡང་ད་དུང་ཅིག་ཏོག་ཙམ་དོགས་པའི་རང་བཞིན་གྱི་ཅིག་འཛེམ་ཟོན་རེ་ཞིག་བྱས་རྒྱུ་མཚན་ག་པར་ཐུག་གི་ཡོད་རེད། ལགས་རེད། འདི་ཐང་ཐང་བྱས་ཡ་ག་རེ་རེད་ཟེར་ན། ཐོག་མར་ཧོང་ཀོང་ཚུར་རྩིས་ལེན་པའི་སྐབས་ལ་ཡ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཡིན། ད་ལྟའི་ཧོང་ཀོང་གི་ལམ་ལུགས་ལ་ཡ་ཨ་ནི་ལོ་མང་པོ་འགྱུར་བ་བཏང་མེད་བཤད་ཡོད་པ་གཅིག་འདི་རེད། གཉིས་ནས་ད་ལྟ་ག་རེ་ཟེར་ན། ཨ་རི་དང་རྒྱ་ནག་གི་ཚོང་དོན་དམག་འཁྲུག་འདི་འགྲོ་བཞིན་པའི་སྐབས་འདི་ལ་རྒྱལ་སྤྱིའི་ཁྱོན་ནས་བལྟས་བསྡད་ཡོད་དུས་བཟོད་པ་དང་ཐང་ཐང་བྱེད་ཡག་རྒྱུ་མཚན་འདི་ལས་ཡོད། ད་འདིའི་ནང་ནས་གལ་སྲིད་ཞིབ་ཕྲ་བྱས་གཟིགས་མཁན་ཡིན་པ་ཡིན་ན། ད་ ད་རེས་འདིའི་ནང་ལ་ཡ་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཧོང་ཀོང་གི་གནས་ཚུལ་འདི་དྲག་པོའི་གནས་ཚུལ་བཟོ་ཐབས་ལ་ཡ་ཨ་ནི་ཁོང་ཚོས་ཐབས་བརྒྱ་ཇུས་སྟོང་གི་ཐབས་ཤེས་བཏང་གི་ཡོད་རེད། དེའི་ཐབས་ཤེས་དེ་དཔེར་ན་སྔོན་མ་བོད་ལ་ཡིན་པ་ཡིན་ནའི་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་རེད། 1989རེད། དེ་ཚོ་ཚང་མ་ལོག་ལ་ཡ་དཔེར་ན་89འི་སྤྱི་ཟླ་3པའི་ཚེས་པ་5་6་7ལ་ཡ་ཞེ་པོ་ཅིག་ངོ་རྒོལ་བྱས་ཡོད་རེད་དེ་དྲག་པོའི་ཁྲིམས་གཞི་གིས་བསྡམས་ཡོད་མ་རེད། 3པའི་8ལ་དྲག་པོའི་ཁྲིམས་གཞི་བསྡམས་པ་རེད། 2008ཀྱི་ས་བྱི་ཞི་རྒོལ་ཆེན་མོ་ཆ་བཞག་ནས་3པའི་10་11་12་13ལ་ཡ་ངོ་རྒོལ་བྱས་ཡོད་རེད་དེ། 14བར་དུ་ལག་པ་ཁྱོན་ནས་འཆང་ཡོད་མ་རེད། ལག་པ་མ་འཆང་བྱས་བཞག་རྗེས་ད་དུ་བ་ཅིག་མི་ཟེར་ཡ་དེ་ག་ཅིག་ངོ་རྒོལ་བྱས་དུས་སུ་ཡིན་ནའི་ཚོར་ཤུགས་ཡོད་རེད་བ། ཨ་ནི་དུ་བ་ཅིག་མི་ཕར་ཚུར་འཛིང་ཆ་བཏང་ཡ་དང་ཨ་ནི་མེ་སྲེག་ཏོག་ཙམ་རྒྱབ་ཡ་གནས་ཚུལ་ཚོ་སླེབས་ད་ག་ཨ་ནི་དྲག་པོ་རེད་ཟེར་བྱས་ཨ་ནི་ཁོང་ཚོས་ཐག་གཅོད་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་དེ་འདྲའི་གི་རྣམ་པ་མེད་པའི་སྐབས་ལ་ཡ་ལམ་སང་དམག་མི་བཏང་བ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ངོ་ཚ་པོ། ཨ་ནི་ཧོང་ཀོང་གི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཟེར་ཡ་ཅིག་བསྡད་ཀྱི་མེད་པ་སོང་ཙང་ཐང་ང་ཐིང་ངེ་བྱེད་དགོས་ཡག་གནད་དོན་དེ་ཐུག་ཡོད་རེད་བསམ་གྱི་ཡོད། ཀུན་དགའ་ལགས། ད་ལྟ་དཔེར་ན་ཧོང་ཀོང་ནང་གི་ད་ལྟའི་ངོ་རྒོལ་དེ་མ་འདྲ་ཅིག་ག་རེ་ཡོད་ལབ་ཡིན་ན། ངོ་རྒོལ་མི་འདུ་འཛོམས་ཆེན་པོ་ཞེ་པོ་དེ་འདྲ་ད་ཅིག་ས་ཡ་འབུམ་ཕྲག་བརྒལ་བ་དེ་ནས་ཨ་ནི་རྦད་དེ་ཁྲི་དང་སྟོང་ཟེར་ཏེ་རྦད་དེ་ག་དུས་ངོ་རྒོལ་གྲ་སྒྲིག་བྱས་པ་ཡིན་ནའི་ཡོང་གི་འདུག་ཡིན་པ་ཡིན་ནའི་འདི་ནང་ལ་ཡང་ངོ་རྒོལ་འགོ་ཁྲིད་ཟེར་བྱས་དམིགས་བསལ་དེ་འདྲ་མི་འདུག་ཚོགས་པ་སྐྱིད་སྡུག་དེ་འདྲ་གིས་བྱེད་ཀྱི་ཡོད་མ་རེད། མི་སྒེར་གྱིས་བྱེད་ཀྱི་ཡོད་མ་རེད། ཡིན་དུས་ཙམ་པ། ཁོ་ཚོ་ཐུན་མོང་གི་དམིགས་ཡུལ་ཅིག་སྒྲུབ་དགོས་ཀྱི་ཡོད་ན། ཧོང་ཀོང་མི་མང་ལ་ཡང་དམིགས་ཡུལ་ག་ཅིག་གི་རྒྱ་ནག་གཞུང་གིས་ཁས་ལེན་ཅིག་ག་རེ་བྱེད་དགོས་ཀྱི་རེད། དམིགས་ཡུལ་ག་རེ་སྒྲུབ་དགོས་ཀྱི་རེད། ཨ་ནི་ཅིག་གི་གལ་ཏེ་འདི་དམིགས་ཡུལ་དེ་མ་འགྲུབ་པ་ཡིན་ན་ཧོང་ཀོང་མི་མང་ལ་ཡང་ཅིག་ངོ་རྒོལ་དེ་བྱས་པའི་ཁེ་ཕན་ཞིག་ག་རེ་ཐོབ་ཀྱི་རེད། དེ་སྐལ་ལྡན་ལགས་དྲི་བ་དེ་གནད་འགག་ཆེན་པོ་ཞིག་རེད། དཔེར་ན་འགོ་ཁྲིད་འདི་རེད་བསྟན་ཡ་ཡོད་མ་རེད་དེ་མི་ཁྲི་འབུམ་འཛོམས་ཐུབ་ཡ་ག་རེ་རེད་ཟེར་ཞོར་བ་གནད་འགག་གཅིག་འདི་ཆ་བཞག་ན་ག་རེ་ཟེར་ད་རེས་འདི་ནང་ལ་ཞུགས་མཁན་མང་ཆེ་འདི་ལོ་ཁ་ཤས་སྔོན་ལ་ཡང་ཧོང་ཀོང་ལ་ཡང་ཉི་གདུགས་ཀྱི་གསར་བརྗེ་ཟེར་བྱུང་བ་རེད་པ། དེའི་སྐབས་ཀྱི་གཞོན་སྐྱེས་དང་དེ་གའི་ཚང་མ་ལོག་དེ་དེང་དུས་ཀྱི་ཤེས་ཡོན་ཡོད་པ། 1980ཐམ་པའི་རྗེས་དང་90འི་རྗེས་ལ་སྐྱེས་པའི་ལོ་གཞོན་གཞོན་རྐྱང་རྐྱང་ཆགས། ད་དེ་ཤག་གི་ཚིག་བེད་སྤྱོད་བཏང་པ་ཡིན་ན་ཁོང་ཚོ་དེ་གའི་དེ་ད་མཛུབ་མོའི་མི་རབས། Finger Generation། དེ་འདྲ་ཡིན་དུས་དྲ་རྒྱ་དེ་ཁོང་ཚོས་ཞེ་པོ་ཅིག་བེད་སྤྱོད་བཏང་ཐུབ་ཡོང་དུས་དགོང་དག་སང་ཉིན་ལས་འགུལ་བྱེད་ཡ་ཡིན་ན་དོ་དགོང་བརྡ་ཐོ་བཏང་བཞག་དུས་སང་ཉིན་མི་ཞེ་པོ་ཅིག་འཛོམས་ཐུབ་ཀྱི་ཡོད། ད་ཁོང་ཚོས་དེ་འདྲས་བྱེད་དགོས་ཡ་གནད་འགག་དེ་ག་རེ་ཟེར་ན་ད་རེས་ཉེས་ཅན་བྲོས་བྱོལ་གྱི་ཁྲིམས་འདི་གལ་སྲིད་ཁྲིམས་རང་ཆགས་པ་ཡིན་ན་ཨ་ནི་ཧོང་ཀོང་ནང་ལ་དམངས་གཙོའི་ལས་འགུལ་སྤེལ་མཁན་དེ་གས་ལ་ཕྱི་ལོགས་ནས་ཡོང་མཁན་དེ་གས་དེ་ལ་ཡ་ཨ་ནི་ཉེས་ཅན་གྱི་ཁྲིམས་བྱས་རྒྱ་ནག་ལ་ཡ་རྩིས་སྤྲད་ཡ་ཆགས་ཀྱི་ཡོད་དུས་ཨ་ནི་ཧོང་ཀོང་གི་རྒྱ་རིགས་ཀྱི་སྤྱི་ཚོགས་ནང་ནས་དམངས་གཙོའི་མིག་དཔེ་སྟོན་ཡག་གི་ནུས་པ་དེ་མེད་པ་ཆགས་ཀྱི་འདུག་ལྷག་པར་དུ་ག་རེ་ཟེར་ན་ཧོང་ཀོང་ནང་ལ་རྒྱལ་ཁབ་གཅིག་གི་ལམ་ལུགས་གཉིས་འདི་གཞི་རྩའི་ད་རྩིས་ལེན་མེད་ན་ད་ལྟ་བར་དུ་འགྱུར་བ་འགྲོ་གི་ཡོད་རེད་དེ་ལས་ད་འདི་འགྱུར་བ་ཆེན་པོ་ཕྱིན་ན་འདི་གནད་འགག་ཆེན་པོ་འདུག་ཟེར་བྱས་ད་ཁོང་ཚོས་ངོ་རྒོལ་བྱེད་སྟངས་དེ་ཐུག་བསྡད། ལགས་རེད། ཀུན་དགའ་ལགས། འདི་ཡིན་དུས་ཙམ་པ་ད་ཅིག་ཁོང་ཚོ་འགོ་ཁྲིད་དང་དེ་འདྲ་མེད་པ་ཡིན་ནའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཅིག་ལས་འགུལ་སྤེལ་ས་ལ་ཡང་མང་པོ་ཞེ་པོ་ཅིག་འདུ་འཛོམས་བྱས་ནས་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ཅིག་ཁོང་ཚོ་ད་རེས་འདིའི་ཐོག་ནས་ཁོང་ཚོའི་དགོས་དོན་ག་རེ་སྒྲུབ་དགོས་ཀྱི་ཡོད་རེད། གཉིས་ནས་ད་གལ་ཏེ་འདི་འདྲས་ཅིག་ངོ་རྒོལ་འདིའི་ཐོག་ནས་དགོས་དོན་མ་འགྲུབ་པ་ཡིན་ན་མཐའ་མ་དེ་ལ་ཁོང་ཚོའི་ཁེ་ཕན་འདི་ཡིས་བསྟན་ཡག་ཅིག་ག་རེ་ཡོང་གི་རེད། ཐུང་ཐུང་ཞིག་གསུངས་དང་། ད་དགོས་དོན་མ་འགྲུབ་པ་ཡིན་ན་ཁོང་ཚོ་ཁེ་ཕན་གང་ཡང་ཡོང་ཡ་ཡོད་མ་རེད་པ། ཡིན་ནའི་ལས་ཁོང་ཚོ་ག་རེ་ ཡང་ན་རྒྱལ་སྤྱིའི་ནང་དོ་སྣང་བྱུང་བ་ཙམ་རེད་པ་ད། ལགས་རེད། གང་ལྟར་དེང་རབས་ཀྱི་དམངས་གཙོའི་ལམ་ལུགས་འདི་ཁོང་ཚོས་སྲུང་སྐྱོབ་བྱས་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། ད་འདི་གནད་འགག་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན་ད་རེས་ཀྱི་བརྒྱུད་རིམ་འདི་ནང་ནས་བལྟས་པ་ཡིན་ན་ད་གལ་སྲིད་མི་ངོ་རྒོལ་གནང་མཁན་ཚོས་མཉམ་ཞུགས་གནང་མཁན་ཚོས་གཟབ་གཟབ་མ་བྱས་པ་ཡིན་ན། དཔེར་ན་འདིའི་ནང་ལ་ཡང་ཁ་སང་རྦད་དེ་ཨ་ནི་སྒྲིག་ཆས་གོན་བྱས་མི་རྒྱབ་ལྗོངས་གསལ་པོ་མེད་པའམ་ཡང་ན་རྒྱབ་ལྗོངས་དོག་པོ་ཡོད་མཁན་མང་པོ་ཅིག་གིས་ཟིང་འཁྲུག་བསླངས་པ། ད་འདིའི་ནང་ལ་མགོ་འཁོར་བྱས་ཁྲི་ཐར་འཁོར་ཡིན་ན་ཨ་ནི་རྒྱ་ནག་གིས་དྲག་གནོན་བྱེད་ཡག་ལ་ལག་ཆ་ཆེན་པོ་ཞེ་པོ་ཅིག་རྙེད་ཀྱི་རེད་བསམ་གི་འདུག་ལགས་རེད། ད་ལྟ་གོང་ལ་གསུངས་པ་གལ་ཏེ་ཅིག་དུས་ཟིང་གི་རྣམ་པ་ཤུགས་ཆེན་པོ་དང་དྲག་སྤྱོད་ཀྱི་རྣམ་པ་ཤུགས་ཆེན་པོ་བྱུང་བ་ཡིན་ན་འདི་རྒྱ་ནག་གཞུང་གིས་ཅིག་ཞོད་འཇགས་བཏང་ཡག་ལས་སླ་པོ་ཆགས་ཀྱི་རེད་གསུང་གི་ཡོད་རེད། ལགས་རེད། ལག་ཆ་རག་པ་རེད་པ། ལགས་རེད། ལགས་ལགས་སོ། ཀུན་དགའ་ལགས། ནིའུ་ཡོག་ནས་སི་ཀའིབ་ཀྱི་དྲ་ལམ་ཐོག་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་སྐལ་ལྡན་ལགས། ཨོ་སི་ཀྲ་ལི་ཡའི་བྷི་རིས་བྷན་གྲོང་ཁྱེར་ནང་ཡོད་པའི་ཀུན་སི་ལེན་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱ་ནག་གི་ཁུང་ཙིའི་ལྟེ་གནས་ཁང་སྒོ་བརྒྱབ་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་རྔམ་སྟོན་བྱེད་བཞིན་ཡོད་ཅིང་། དེའི་ཁྲོད་ཨོ་སི་ཀྲ་ལི་ཡ་བོད་དོན་ཚོགས་པའི་ཞིབ་འཇུག་སློབ་མ་བསྟན་འཛིན་ཕུན་ཚོགས་ལགས་ཀྱང་མཉམ་ཞུགས་གནང་འདུག་ངོ་རྒོལ་བའི་ཁྲོད་ཧོང་ཀོང་ལ་རྒྱབ་སྐྱོར་བ་དང་ཧྥ་ལུང་གོང་ཆོས་འཁོར་སྒོམ་སྒྲུབ་བཅས་མི་སྣ་མང་པོ་ཞིག་འདུ་འཛོམས་ཀྱིས་ངོ་རྒོལ་བྱས་ཡོད་པ་དང་། ཨོ་སི་ཀྲ་ལི་ཡ་ནས་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་བསྟན་འཛིན་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ན། རྒྱ་མི་གི་རིག་གཞུང་གི་ད་སློབ་གྲྭ་སོགས་རེད་དེ་ཚོགས་པ་དེ་ཨ་ནི་སྒོ་བརྒྱབ་དགོས་ཀྱི་འདུག་ཟེར་བྱས་ཏེ་ཡང་ངོ་ལོག་བརྒྱབ་བསྡད་མཁན་གྱི་ད་ ཏག་ཏག་ཅིག་འགྲིག་གི་མི་འདུག་འདི་གི་སློབ་སྦྱོང་བསླབ་ཡ་གལ་ཆེ། ཨ་ནི་གཅིག་གི་རྒྱ་ནག་དམར་ཤོག་གཞུང་གི་ལྟ་གྲུབ་སྤེལ་ཡ་ལ་སོགས་པ་དང་ཨ་ནི་གཅིག་གི་རྒྱ་ནག་གཞུང་གི་གནས་ཚུལ་ངོ་མ་མ་ཡིན་པ་གནས་ཚུལ་རྫུན་མ་སྤེལ་ཡ་དེ་ཚོ་གི་ལས་ཀ་བྱེད་ཀྱི་འདུག་ཟེར་བྱས་ལ་ཡ་ཨ་ནི་འདི་སྒོ་བརྒྱབ་དགོས་ཀྱི་འདུག་ཟེར་བྱས་ངོ་རྒོལ་བརྒྱབ་པའི་བརྗོད་རེད། ད་ལྟ་ཁོ་རང་ཚོ་གི་མཐོ་སློབ་སློབ་ཕྲུག་མང་པོ་ཞིག་འོ་འདི་གི་གནད་དོན་དང་འབྲེལ་བའི་ཐོག་ལ་ཨ་ནི་ང་ཚོ་ཏང་ཙུའུ་ལ་ཡ་ཕར་མཉམ་ཞུགས་བྱེད་པ་མཉམ་དུ་ཕྱིན་པ་ཞིག་རེད། ངོ་རྒོལ་བ་ཚོས་གཙུག་ལག་སློབ་གྲྭ་ཆེན་མོ་དེའི་ངོས་ནས་རྒྱ་ནག་གཞུང་ལ་བསྟུན་མཁས་བྱས་ཏེ་ཕྱི་གསལ་གང་ཡང་མེད་པར་ཁུང་ཙི་ལྟེ་གནས་ཁང་གི་ཡན་ལག་འཛུགས་རྒྱུའི་གྲོས་མཐུན་ལ་ས་རྟགས་བཀོད་པར་སྐྱོན་བརྗོད་བྱས་ཡོད་པ་དང་། ཧོང་ཀོང་ནང་གི་ད་ལྟའི་ངོ་རྒོལ་ལས་འཕྲོས་ཏེ་སློབ་གྲྭ་ཆེན་མོ་འདིའི་ནང་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས་ཧོང་ཀོང་ནས་ཡིན་པའི་སློབ་ཕྲུག་ཁག་ཅིག་དང་ཡང་རྒྱ་ནག་སྐམ་ས་ཆེན་པོ་ནས་ཡིན་པའི་སློབ་ཕྲུག་ཁག་ཅིག་དབར་འཁྲུག་འཛིང་བྱུང་ཡོད་པ་རེད། ཕོ་མོ་འདྲ་མཉམ་ཡོད་མེད་ཀྱི་གནད་དོན་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་གླེང་སློང་གི་གནད་དོན་གཙོ་བོ་ཞིག་མིན་ན་ཡང་དཀའ་ངལ་འདི་རིགས་མེད་པ་ཞིག་མིན་ཞིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་དེའི་ནང་དུའང་ཕོ་མོའི་དབར་འདྲ་མཉམ་མེད་པའི་གནད་དོན་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཞན་ཆ་ཞིག་ཡིན་པ་གསལ་སྟོན་གནང་འདུག་འདིའི་ཐད་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་བུད་མེད་ཚོའི་རང་དབང་དང་འདྲ་མཉམ་ཐོབ་ཐང་སོགས་ནི་སྤྱི་ཚོགས་གཞན་དང་བསྡུར་བ་ཡིན་ན་བཟང་ཕྱོགས་ཀྱི་ཐོག་ནས་ཧེ་བག་ཆེན་པོ་ཕྱིན་ཡོད་ནའང་། བོད་མིའི་ཁྱིམ་ཚང་གི་ནང་དུ་ད་དུང་ཡིན་ནའི་ཕོ་མོ་དབྱེ་འབྱེད་ཀྱི་དཀའ་ངལ་དུ་མ་ཞིག་འཕྲད་བཞིན་ཡོད་འདུག་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས། བོད་མིའི་ཁྱིམ་ཚང་ཁག་གི་ནང་དུ་སྐྱེ་བོ་ཕོ་ཡི་དབང་སྒྱུར་གྱི་ལམ་ལུགས་དེ་ད་དུང་མུ་མཐུད་ནས་གནས་ཡོད་པ་དང་། འདི་ནི་ཕོ་མོ་དབྱེ་འབྱེད་འགོ་འཛུགས་གནང་སའི་རྒྱུ་རྐྱེན་ཐོག་མ་དེ་ཡིན་པ་ངོས་འཛིན་གནང་གི་འདུག་སྤུ་གུ་བུ་དང་བུ་མོ་བར་ལ་ཡང་བུ་མོ་འགྲོ་བ་ཡིན་ན་ནང་ལོགས་ལ་ཅིག་ད་ཁ་ལག་བཟོ་བའི་ལས་འགན་འགྲོ་དང་ནང་ལོགས་ལ་ཅིག་ལས་ཀ་བྱེད་བསྡད་དགོས་ཡ་ཁྱབ་ཀྱི་ཡོད་ད། བུ་ལབ་ན་ཡང་ཕྱི་ལོགས་འགྲོ་ནས་ཅིག་ལས་ཀ་བྱེད་དགོས་ཡ་ད། ད་ནང་གི་ལས་ཀ་དེ་ཚོ་བྱེད་མི་དགོས་ཡ། དེ་འདྲས་ཀྱི་ཅིག་ད་ང་ཚོའི་གི་ནང་མི་ཚང་མ་ནང་འདུག་ཞེས་ཞུ་ཡ་ཡིན་ར། འདི་གཅིག་པུ་མ་ཡིན་པ་ཡང་ང་ཚོ་ད་ནང་མི་ནང་ལོགས་གཅིག་པ་ཡིན་པ་ཡིན་ནི་རེད། ཨ་ནི་ད་ང་ཚོ་གི་ནང་གི་པཱ་ལགས་ལབ་ནི་རེད། ནང་གི་ཅོ་ཅོ་ལབ་ནི་ཁོ་རང་ཚོ་ལ་ཨ་ནི་ཞལ་ལག་འགྲོ་ལུས་དུས་ཙམ་པ་ལ་ང་ཚོ་སྔོན་ལ་དང་པོ་སྤྲད་ད། ཨ་ནི་བུ་མོ་དེ་ཚོ་ཨ་མ་ལགས་དང་བུ་མོ་དེ་ཚོ་རྗེས་ལ་སྤྲད། དེ་ཚོ་ཚང་མ་ད་ང་ཚོའི་གི་ཆུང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 ་ནམ་རྒྱུན་ནས་ཆུང་ཆུང་རེད་བསམ་བསྡད་ཀྱི་ཡོད་དེ། ཡིན་ནའི་འགོ་ཚུགས་ས་དང་པོ་དེ་ང་ཚོ་ནང་མི་ནས་འདུག་ཕོ་མོ་འདྲ་མཉམ་ལབ་དེ་མེད་པ་ཅིག་ང་ཚོ་དེ་ནས་འདུག་མཐོང་གི་འདུག་ཉེ་ལམ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཕོ་མོ་འདྲ་མཉམ་དང་དྲང་བདེན་དེའི་གོ་རྟོགས་ཡོང་ཐབས་ཀྱི་ཟབ་སྦྱོང་ཞིག་སྐོང་ཚོགས་གནང་འདུག་ཅིང་། ཟབ་སྦྱོང་དེའི་ནང་འཛུལ་ཞུགས་པ་སྐལ་ལྡན་རྣམ་རྒྱལ་ལགས་ཀྱིས། སྐྱེ་བོ་ཕོའི་དབང་སྒྱུར་གྱི་ལམ་ལུགས་དེ་ལ་བུད་མེད་ཙམ་མ་ཟད་སྐྱེ་བོ་ཕོ་རྣམས་ལ་ཡང་ཁེ་ཕན་དེ་ཙམ་མེད་ཅིང་། སྐྱེ་བོ་ཕོ་ཕལ་ཆེ་བར་ཁྱིམ་ཚང་གི་འགན་ཆེ་བ་ཡོད་པའི་ཁར་གནོན་ཤུགས་ཀྱང་ཤུགས་ཆེར་ཡོད་པར་བརྟེན། ལམ་ལུགས་འདི་ཚང་མས་མཉམ་རུབ་ཀྱིས་མེད་པ་བཟོ་དགོས་པའི་བསམ་ཚུལ་བརྗོད་ཀྱི་འདུག་སོ་སོ་ལ་ཁེ་ཕན་ཞེ་པོ་ཞིག་ད་མི་འདུག་ཡ། ཁ་ཅིག་ནས་བསམ་གནང་ན། ཕོ་འདྲ་བོ་བྱས་ན་སྤྱིར་བཏང་ནས་ག་རེ་གོ་སླ་བ་ལབ་ན་ད་སྤྱི་ཚོགས་ནས་དེ་སྟོབས་ཡོད་རྒྱུ་བྱས་ཨ་ནི་དེ་ག་ལ། དངོས་གནས་ངོ་མེད་རྒྱུ་འདྲ་བོ་ཅིག་ད་ཅིག་མཁྲེགས་པོ་ཅིག་དགོས་རེད། ཡིན་ནའི་བསམ་སྟངས་འདི་རྒྱབ་ལྗོངས་འདི་ཡག་པོ་ལྟ་ན་ང་རང་གུས་པ་ང་རང་བསམ་ག་ལ་ཉམས་མྱོང་ལ་ཟེར་ནས་མཚམས་མཚམས་ངོ་ཡ་དེ་བ་ནས་ད་སྤྱི་ཚོགས་མདུན་ལ་ངོ་ཡ་མ་ཁ་ཅིག་ནས་ཕོ་ར་ཨེ་འདྲ་བོ་བྱེད་དུས་ག་ལ་ད་ཕོའི་དབང་སྒྱུར་གྱི་སྤྱི་ཚོགས་འདི་སྤྱིར་བཏང་ནས་ཕོ་ལ་ཕན་ག་ལ་ད་ཁེ་ཕན་གང་ཡང་མི་འདུག་དྲང་པོ་བཤད་ན། འོ་དེ་ང་ཚོ་ད་བསམ་བློ་བཏང་སྟངས་མ་བཟོས་ནས་དེ་འགྱུར་བ་བཏང་ན་དངོས་གནས་ནི་གཅིག་ཕན་གཅིག་གྲོགས་ད་ཕོ་མོ་གཉིས་ཀ་གཅིག་པུ་བཟོས་ནས་གང་ལྟར་ནི་ཁེ་ཕན་རང་རེད་བསམ་གྱི་འདུག་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་མིའི་སྒྲིག་འཛུགས་གཙོས་པའི་ཕོ་མོ་འདྲ་མཉམ་དང་འབྲེལ་བའི་ཟབ་སྦྱོང་དང་ལས་གཞིའི་རིགས་སོགས་སྤེལ་མཁན་ཚོགས་པ་ཁག་མི་ཉུང་བ་ཞིག་ཡོད་པའི་ནང་ནས་གཅིག་སྟེ། རྡ་སར་རྟེན་གཞི་བྱས་པའི་གྲོགས་མོ་ཟེར་བ་ཚོགས་པ་དེ་ཡིན་འདུག་ཅིང་། ཚོགས་པ་དེ་གསར་འཛུགས་གནང་མཁན་བུད་མེད་གཉིས་ཡོད་པ་ལས་བསྟན་འཛིན་དཔལ་ཡོན་ལགས་ཀྱིས་བུད་མེད་གཅིག་པུར་དམིགས་ཏེ་ཕོ་མོ་མ་ནིང་སོགས་ཀྱི་ཆེད་དུ་དྲང་བདེན་ནམ། Gender Justice། རྩོད་མཁན་ཡིན་ཞེས་གསུངས་པ་ཡིན་ན། དེ་ནི་ལུགས་དང་མཐུན་པ་ཞིག་མིན་པ་དང་། བོད་མིའི་སྤྱི་ཚོགས་ཁྲོད་ལ་དེ་དང་འབྲེལ་བའི་ཉམས་ཞིབ་ཀྱི་རིགས་དཀོན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཕོ་མོ་གཅིག་པུ་མིན་པ་ཀེ་ཊི་གོ་རི་མང་པོ་ཡོད། བུད་མེད་གཅིག་པུ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་ལབ་ན་ཨ་ནི་ཇེན་ཌར་ཇ་སི་ཊིས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ར། བུ་མོ་མཉམ་དུ་ལས་ཀ་བྱེད་དགོས་ཡ་གལ་ཆེན་པོ་ཅིག་བརྩི་གི་ཡོད། འོན་ཏེ་ཨ་ནི་གལ་སྲིད་ཁོང་ཚོ་ཇེན་ཌར་སྒང་ལ་ལས་ཀ་བྱེད་ཀྱི་ཡོད་ལབ་ན་ཇེན་ཌར་ནང་ལོགས་སུ་ཚུད་ཀྱི་ཡོད། སུ་མཉམ་དུ་ལས་ཀ་བྱེད་དགོས་རེད། དཀའ་ངལ་ག་རེ་འདུག་འདི་ག་ལ་ང་ཚོ་སྤྱི་ཚོགས་ལ་འདི་ག་ལ་ཉམས་ཞིབ་བྱེད་ཀྱི་ཡོད་དེ་འདི་སྐྱོ་བོ་ཡིན་ཙང་ང་ཚོ་གི་དམིགས་བསལ་གྱི་དང་པོ་ང་ཚོ་གི་ཉམས་ཞིབ་བྱེད་དགོས་འདུག་བསམ་གྱི་འདུག་ཉམས་ཞིབ་མང་ང་བྱས་ཨ་ནི་དཀའ་ངལ་འདི་ཐོན་ར། ཨ་ནི་འོན་ཏེ་གཞི་བཟུང་ང་ཚོ་གི་དཀའ་ངལ་སེལ་ཡ་གི་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཞི་རྩའི་ཆ་ནས་བུད་མེད་ཚོར་བྱམས་བརྩེའི་རང་བཞིན་ཆེ་བ་ཡོད་པ་དང་། མིའི་སྤྱི་ཚོགས་དེ་བཞིན་བྱམས་བརྩེ་དང་འཚེ་མེད་ཞི་བའི་ལམ་དུ་ཁྲིད་ཐུབ་པའི་སླད་བུད་མེད་རྣམས་ནས་འགན་འཁུར་མཉམ་ལས་བྱེད་དགོས་པའི་སྐོར་བཀའ་སློབ་རིམ་པར་མང་པོ་ཕེབས་ཡོད་པ་དང་འབྲེལ། ཕྱི་ལོ་2017ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ལུགས་ནང་པའི་བཙུན་མ་20ཐམ་པར་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་ཕྱག་འཁྱེར་བསྩལ་བ་དེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཕོ་མོ་འདྲ་མཉམ་གྱི་གནས་སྟངས་ཐད་མིག་དཔེ་འོས་པ་ཞིག་ཏུ་གྱུར་ཡོད་པ་བོད་མི་ཚོས་ངོས་འཛིན་བྱེད་བཞིན་ཡོད་འདུག་ཅིང་། དགེ་བཤེས་བདེ་ལེགས་དབང་མོ་ལགས་ཀྱིས་ཕོ་མོ་འདྲ་མཉམ་ཡོང་དགོས་པ་ལ་བུད་མེད་རང་ངོས་ཀྱི་སེམས་ཤུགས་དང་སྙིང་སྟོབས་ལས་ཡོང་དགོས་པ་འགྲེལ་བརྗོད་གནང་གི་འདུག་བོད་མིའི་སྒྲིག་འཛུགས་ཡོད་ཟེར་ན་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཅིག་ཆ་མཉམ་འདྲ་པོ་ཅིག་དེ་མ་ཅིག་ང་ཚོས་འཇོན་པ་ཡིན་ན་བུད་མེད་དེ་ཚོས་འཇོན་པ་ཡིན་ན་ག་རེ་བྱས་ནས་ག་ལབ་ན་ཅིག་བུ་ལ་མི་འཇོན་ཅིག་ཨ་ནི་ག་རེ་ལབ་ན། བུ་མོ་ལ་མེད་འཇོག་གི་བུ་ལ་འདུག་བསམ་སོགས་དྲན་གྱི་མི་འདུག་ར། ཡིན་ནའི་ད་ཡིན་ནའི་བུ་མོ་ཁོ་རང་ཚོ་གི་མོ་ཅུང་གི་བློ་ཁོག་ཆུང་དྲགས་ཡ་ཨ་ནི་ཆ་མཉམ་གྱི་འགྲོ་མ་ཐུབ་པ་འདྲ་བོ་ཅིག་ཚོར་སྣང་དེ་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ཟེར་ཞུ་གི་ཡོད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ནས་ཡིན། ཡང་བུད་མེད་ཀྱི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གི་བོད་མིའི་གཞིས་སྒར་གྱི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་ཁུལ་དེའི་ནང་གི་རྒན་གསོ་ཁང་གི་བགྲེས་སོང་ཚོར་ལོ་མང་གོང་ནས་གཙང་འཁྲུད་ཞབས་ཞུ་གནང་བཞིན་པའི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་པའི་སྤྱི་ཚོགས་ཀྱི་ནང་མི་སྣ་བགྲེས་པ་ཚོར་གུས་ཞབས་དང་ལྟ་སྐྱོང་བྱ་རྒྱུའི་གོམས་གཤིས་བཟང་པོ་ཞིག་སྔ་མོ་ནས་ཡོད་པའི་ཐོག་བོད་ནང་དུ་ནང་མི་དང་གཉེན་ཚན་ཕན་ཚུན་མཛའ་མཐུན་མཉམ་གནས་ཀྱི་ངང་གནས་པའི་སྤྱི་ཚོགས་ཤིག་ལོ་ནས་ལོ་ས་ཆ་གཅིག་ལ་མཉམ་སྡོད་བྱས་པར་བརྟེན། ནང་མི་ཕན་ཚུན་རོགས་ཕན་དང་ཁྱིམ་ཚང་ནང་གི་མི་སྣ་བགྲེས་པ་རྣམས་ལ་ལྟ་སྐྱོང་གནང་མཁན་མེད་པའི་དཀའ་ངལ་འཕྲད་ཀྱི་མེད་པ་རེད། འོན་ཀྱང་1959ལོར་བོད་མི་བཙན་བྱོལ་དུ་ཐོག་མར་ཡོང་དགོས་བྱུང་བའི་སྐབས་སུ་ཛ་དྲག་གནས་ཚུལ་གྱི་འོག་ནང་མི་ཁ་ཐོར་ཕྱིན་ནས་རང་རང་སོ་སོའི་བཟའ་ཟླ་བུ་ཕྲུག་མཉམ་འཁྲིད་མ་ཐུབ་མཁན་ཁག་ཅིག་རིམ་པས་བགྲེས་སོང་ཆགས་གནང་དུས་ལྟ་སྐྱོང་བྱེད་མཁན་མེད་པའི་གནས་སྟངས་ཀྱི་འོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་བཙན་བྱོལ་བོད་གཞུང་གིས་1971ལོར་རྒན་གསོ་ཁང་ཐོག་མ་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་བཙུགས་གནང་ཡོད་པ་རེད། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་གི་རྒན་གསོ་ཁང་དུ་ཡོད་པའི་བོད་རིགས་བགྲེས་སོང་རྣམས་ལ་ས་གནས་བོད་ཀྱི་བུད་མེད་ཚོགས་པའི་ཚོགས་མི་རྣམས་ནས་1990ཐམ་པ་ནས་བཟུང་ལྟ་སྐྱོང་རོགས་རམ་མུ་མཐུད་གནང་བཞིན་འདུག། 1990ཐམ་པ་ལོར་མོན་གྷོ་ས་གནས་བུད་མེད་ལྷན་ཚོགས་ཨ་ནི་རྒན་གསོ་ཁང་བསྐྲུན་ཡས་དེ་འགོ་བཙུགས་པ་ཡིན་ཞུ་ཡས་ཡིན། དེ་ནས་ང་ཚོ་ཨ་ནི་རུ་ཁག་ཨ་ནི་གཞིས་གྲོང་དགུ་ཡོད་རེད། ཨ་ནི་ཟླ་བ་རེ་རེ་ཐེངས་གཉིས་རེ་གཉིས་རེ་ཨ་ནི་རུ་ཁག་ཚང་མ་སྐོར་ར་བརྒྱབ་ནས་འཁྲུད་ཀྱི་ཡོད། ཨ་ནི་ད་ལྟའི་ལས་གཞི་འདི་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་བུད་མེད་ཚོགས་མི་ད་ཚོགས་མི་དེ་ཚོ་ཨ་ནི་ལོ་ན་ད་རྒན་པ་ཆགས་ཡོད་རེད། ཡིན་ནའི་ཡང་གི་ད་ལྟ་ཨ་ནི་1990ཐམ་པའི་ལོ་ནས་བྱས་ན་ད་ལྟ་བར་དུ་ཨ་ནི་འཁྲུད་དང་འཁྲུད་བཞིན་པ་ཡིན་ཞུ་ཡས་ཡིན། མོན་གྷོ་འདོད་རྒུ་གླིང་རྒན་གསོ་ཁང་གི་རྒན་རྒོན་རྣམས་ཀྱི་གཙང་སྦྲ་འཕྲོད་བསྟེན་ཐད་ས་གནས་བུད་མེད་ཚོས་འགན་བཞེས་གནང་སྟེ་བགྲེས་སོང་རྣམ་པའི་ན་བཟའ་དང་། གཟིམ་ཆས་སྐུ་གཟུགས་སོགས་བསིལ་རོགས་ཟླ་རེ་ནང་ཐེངས་གཉིས་ཆག་མེད་གནང་གི་ཡོད་པའི་སྐོར་ས་གནས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་དཔའ་མོ་ལགས་ཀྱིས་འགྲེལ་བརྗོད་གནང་གི། ཨ་ནི་རྒན་གསོ་ཁང་ལ་ཕྲུ་གུ་ཡོད་མཁན་ཕ་མ་རེ་ཟུང་དུ་མང་ཆེ་གི་ཨ་ནི་ཕྲུ་གུ་ལྟ་རྟོག་མེད་རྒྱུ་ཧྲང་ཧྲང་རྐྱང་རེད་ཤག་ཞུ་ཡས་ཡིན། ཨ་ནི་ད་རྒན་གསོ་ཁང་ལ་ཆ་བཞག་པ་ན་ཨ་ནི་ད་འདས་གྲོངས་ཕྱིན་མཁན་མང་བ་ཡོད་ས་རེད། ཨ་ནི་ད་འཛུལ་ཞུགས་བྱེད་མཁན་ཨ་ལོ་རེ་ལ་གཉིས་གསུམ་བཞི་དེ་འདྲ་མ་འདྲ་ཡོད་ས་མ་རེད། འདི་ཞུ་ཡས་ཡིན། རྒན་གསོ་ཁང་དེའི་ནང་ཕྲུ་གུ་ཡོད་མཁན་བགྲེས་སོང་རེ་ཟུང་ལས་ཕལ་ཆེ་བ་ཕྲུ་གུ་དང་ལྟ་རྟོག་བྱེད་མཁན་མེད་པ་མང་བ་འདུག། བུད་མེད་ཚོགས་པས་རོགས་རམ་གནང་བ་དེས་བགྲེས་སོང་རྣམས་ལ་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། སེམས་པ་ཡང་དགའ་པོ་ཡོང་གི་ཡོད་པའི་སྐོར་ཨ་མ་པད་མ་གཡུ་སྒྲོན་ལགས་ཀྱིས་གསུངས་ཀྱིས། བུད་མེད་ཚོགས་པའི་རྣམ་པ་ཚོ་ཟླ་བ་རེ་ལ་ཐེངས་མ་གཉིས་གཉིས་ཁྲུས་གནང་ཡོད་ར། ང་ཚོ་གདན་འཁྲུད་དགོས་ནའི་རེད། ཀམ་པ་ལི་འཁྲུད་དགོས་ནའི་རེད། ག་རེ་བྱེད་དགོས་ནའི་ཁྱེད་རང་ཚོ་གནང་གི་འདུག། ཐུགས་རྗེ་གནང་། ཁྱེད་རང་རྣམ་པ་ཚོ་ཚང་མ་ཆིབས་བསྒྱུར་གནང་དུས་ཙམ་པ་སེམས་པ་དགའ་དྲགས་དྲགས་འདུག། དཔེ་མི་སྲིད་ཡག་པོ་འདུག། ཐུགས་རྗེ་གནང་། ད་ག་ནང་བཞིན་རྒན་ངག་དབང་བཟང་པོ་ལགས་ཀྱིས་གསུངས་ན། བུད་མེད་རྣམ་པས་རྒན་འཁོགས་རྣམས་ལ་སྐྱུག་བྲོ་མ་གནང་བར་སོ་སོའི་ཕ་མ་ནང་ལྟར་བརྩེ་གདུང་གནང་གི་ཡོད་པར་ཁོང་ནས་བརྩི་འཇོག་ཆེན་པོ་གནང་གི་འདུག། དེ་བྱེད་དུས་ཙམ་ད་རྒན་རྒོན་ཚོ་དུག་ལོག་དེ་ཚོ་ཧ་ཅང་བཙོག་པོ་བཙོག་པ་ཞེ་དྲག་ཡོད་རེད། ཡིན་ནའང་ཁོང་རྣམ་ཚོ་དཔེ་མི་སྲིད་ཀྱི་ཕན་ངེས་དེ་ཚོ་སེམས་ཤུགས་ཞེ་དྲག་འདུག། གཙང་བཙོག་རྒྱུན་བརྩི་གི་མི་འདུག། འོ་ན་དེ་ནས་དཔེ་ཁོ་རང་སོ་སོའི་ཕ་མ་གི་གཡོག་རྒྱུག་ནང་བཞིན་ཅིག་དཔེ་བཙོག་པ་གང་བཙོག་པའི་གང་ག་དེ་ཆུ་ཚ་ཚ་བྱས་ནས་དཔུང་པ་བཀྱག་བྱས་ནས་གཟུགས་པོ་དག་ཆ་ཆུ་བཙོག་པ་སྦུག་རེད་བ། དེ་འདྲའི་ཅིག་བཙོག་ན་བཙོག་ཉན་མི་འདུག་ད། དེ་འདྲ་སོང་ང་ཚོ་ད་དུང་བུད་མེད་ཞེ་དྲག་ཅིག་དགོས་ཅིག་ད། ད་དགོང་ལ་ཁ་སོ་ཕ་ཅི་མ་ཅི་ཁྱད་མ་བཏབ་པའི་གི་ཨ་ནི་རྩ་བ་ནང་འདུག་བ། དེ་ཚོ་དེ་ནས་ང་ཚོ་ཐུགས་རྗེ་ཆེ་དེ་ཞུ་ཡིན། འདོད་རྒུ་གླིང་གཞིས་ཆགས་ཀྱི་རྒན་གསོ་ཁང་ནང་བགྲེས་སོང་དང་པོ་ནས་ཡོད་པ་ཚོ་རིམ་པས་དགུང་ལོའི་བབ་ཀྱིས་འདས་གྲོངས་སུ་ཕེབས་བཞིན་ཡོད་པ་དང་། གསར་དུ་འཛུལ་ཞུགས་གནང་མཁན་ལོ་གཅིག་གི་ནང་རེ་རེ་གཉིས་རེ་ལས་མེད་པས། ད་ལྟའི་སྐབས་དེར་རྒན་གསོ་ཁང་དུ་བགྲེས་སོང་80ལྷག་ཙམ་ཡོད་པ་ཚོར་བུད་མེད་ཚོགས་པས་ལྟ་སྐྱོང་ཡག་པོ་གནང་གི་ཡོད་པའི་སྐོར་རྒན་གསོ་ཁང་དེའི་འགན་འཛིན་རྟ་མགྲིན་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་གནང་གི། ང་ཚོ་དེ་གཞིས་ཆགས་ཀྱི་མོན་གྷོ་གཞིས་ཆགས་ཀྱི་རྒན་གསོ་ཁང་ལ་རྒན་འཁོགས་84ཡོད་ལབ་ནས་ཞུ་ཡས་ཡིན། སྤོ་ལགས་41དང་རྨོ་ལགས་43ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་སྒང་ལ་ད་དམིགས་བསལ་ཞུ་ཡས་འདི་ལ་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལོ་མང་སྔོན་ནས་ད་རྒན་གསོ་ཁང་ལ་མུ་མཐུད་ནས་དེ་ཁྲུས་སྐྱོན་ག་ཕེབས་ཀྱི་ཡོད་རེད། དུག་སློག་འཁྲུ་ཡས་ཡིན་ནའི་རེད། འདི་ནང་བཞིན་སྐུ་རྒན་འཁོགས་དང་གཟུགས་པོ་འཁྲུ་ཡས་ལ་ཨ་ནི་ཟླ་བ་ལ་ཐེངས་གཉིས་གཉིས་དེ་ཕེབས་ཀྱི་ཡོད་རེད་ལབ་ནས་ཞུ་ཡས་ཡིན། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་རྒན་གསོ་ཁང་ཡོད་པ་ནང་ལྟར་རྒྱ་བལ་འབྲུག་གསུམ་གྱི་ནང་བོད་གཞུང་ནང་སྲིད་ལྷན་ཁང་གི་ཁྱབ་ཁོངས་ཀྱི་རྒན་གསོ་ཁང་དང་། ཡང་སྒེར་གྱི་ཚོགས་སྡེ་ཁག་གིས་བཙུགས་གནང་བའི་རྒན་གསོ་ཁང་ སོགས་རྒན་འཁོགས་ལ་ལྟ་སྐྱོང་གནང་མཁན་མང་པོ་ཡོད་པ་རེད། ཐེངས་འདིའི་ལས་རིམ་རྩོམ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་པར་ལེན་གནང་མཁན་པ་སངས་ལྷ་མོ་ལགས། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་རེད། རྣམ་པ་ཚོས་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2015ཟླ་བ་3པའི་ཚེས་11ཉིན་རྒྱ་གར་བྱང་ཕྱོགས་སྦིར་ས་གནས་ཀྱི་ཉེ་འདབས་སུ་ཆགས་པའི་དཔལ་སྤུངས་ཤེས་རབ་གླིང་གཙུག་ལག་ཁང་དུ་སྣང་གསལ་ཞལ་ཕྱེ་དང་རབ་གནས་བཀའ་དྲིན་ཆེ་སྐབས། བསྟན་པ་དང་འགྲོ་བའི་དོན་དུ་ཁ་ཡོད་ལག་ཡོད་ག་རེ་བྱེད་ཐུབ་མིན་ཐོག་འབད་བརྩོན་བྱེད་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། གདན་ས་འདི་ལ་ཡར་བཞུགས་མཁན་ཚང་མ་ལོག་གིས་སེམས་ཁུར་ཅིག་བླངས་བྱས། ད་སོ་སོ་མི་རེ་ངོ་རེའི་ངོས་ནས་ད་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ད་ཨ་མདའ་རིན་པོ་ཆེ་གི་ད་མི་བསྟི་གནས་ཡོད་དེ་བས་ད་འདི་གི་ཐོག་ནས་ཅིག་མུ་མཐུད་ད་པ་ཅིག་ག་སོགས་རེད། ད་བསྟན་པ་དང་འགྲོ་བའི་དོན་ལབ་ཐུབ་ཀྱི་རེད་པ། ད་བསྟན་པ་དང་འགྲོ་བའི་དོན་སྨོན་ལམ་རྒྱབ་བསྡད་པ་གཅིག་པོ་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ག་རེ་བྱེད་ཐུབ་ཡག་འདུག་ག། ཨོ་ད་འདི་ཡོང་བ་ལ་ཁོ་ང་རང་ཚོ་ནང་ཁུལ་གྱི་གྲ་སྒྲིག་ག་རེ་བྱེད་དགོས་འདུག་ག། རེད་པ། ཁ་སང་ངས་རྒྱ་གར་ལྷོ་ཕྱོགས་ལ་ངས་འདི་ཞུས་ཡིན། ང་རང་ཚོ་དེ་སྔ་བོད་ལ་ཡ་ད་འདུག་བསྡད་བསྡད་དུས་ང་རང་ཚོ་ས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 ོའི་ཉེ་འཁོར་དེ་ཡིན་ལ་ཐུག་གི་ཡོད་མ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ཕྱོགས་གཅིག་ནས་ད་ཐབས་སྐྱོ་པོ་ཞེ་པོ་ཅིག་རེད། སོ་སོའི་ལུང་པ་བྲལ་བྱས་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་བཙན་བྱོལ་བ་ཆགས་བྱས་ཨེ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་སྡིངས་ཆ་འདི་སྒང་ལ་ཅིག་སླེབས་པ་རེད། ད་དེ་སྔ་ང་རང་ཚོ་གངས་ཅན་རི་ཡིས་བསྐོར་བའི་ཞིང་ཁམས་ཟེར་ད་ག་རྐྱང་རྐྱང་འདུག་ཟེར་བསམ་བློ་བཏང་བསྡད་དེ་ད་འདུག་སྒོར་དུ་ཕྱེ་བྱས། ད་འཁྲབ་ཐུབ་ན་འཛམ་བུ་གླིང་གི་སྡིངས་ཆ་འདི་སྒང་ལ་ད་ང་ཚོ་སླེབས་བསྡད་ཡོད་རེད། འཁྲབ་ཐུབ་ན་ད་འཁྲབ་ཡག་གི་གོ་སྐབས་ཡོད་རེད། ང་རང་ཚོ་ངས་ཡང་འདི་ཞུ་ཡ་ནང་བཞིན་རེད། ད་ང་ཆ་བཞག་ན་ད་ལོ་80ཙམ་སླེབས་ཀྱི་ཡོད་རེད། ད་བཙན་བྱོལ་ཆགས་ནས་ལོ་དེ་དེ་ཕྱིན་སོང་། དེ་ནང་ལོགས་ལ་ད་མི་སྣ་མང་པོ་ཐུག་གི་ཡོད་རེད། ཨེ་ནི་ལྷག་པར་དུ་ཡང་ཚན་རིག་པ་མཁས་པ་ཅིག་ཨེ་ནི་ནུབ་ཕྱོགས་ཀྱི་ལྟ་གྲུབ་མཁས་པ་དེ་འདྲ་མང་པོ་ཐུག་གི་ཡོད་རེད། རྒྱ་གར་ནང་གི་མཁས་པ་དེ་འདྲ་མང་པོ་ཐུག་གི་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱ་མི་དང་ཅིག་ད་ག་ད་ག་སོགས་རེད་དེ། ཉི་ཧོང་དང་ཅིག་དེ་འདྲས་ཀྱི་ད་ཀོ་རི་ཡ་དང་ཅིག་དེ་ལ་སོགས་པའི་ད་དེ་འདྲས་ཀྱི་མི་སྣ་འདྲ་མི་འདྲ་མང་པོ་ཐུག་ཡོད་རེད། ད་འདུག་ཐུག་པའི་ཅིག་ཕྱོགས་བསྡོམས་ལུགས་རྒྱབ་ཡོང་དུས་ཙ་ནས་ང་ཚོ་བོད་པ་ལ་ཡོད་བསྡད་པའི་ཤེས་ཚད་དེ་སྐྱོ་པོ་ཁྱོན་ནས་རེད་མི་འདུག་བ། ད་ང་ཚོ་ཅ་ལག་དང་མ་སོང་ནས་གསེར་གྱི་རྒྱུ་དེ་སྤུས་དག་པོ་ཞེ་པོ་ཞིག་འདུག་ད་བཀོད་པ་མཐོན་པོ་རུ་ཡོད་མེད་དེ། གསེར་རྒྱུ་ཆ་གསེར་གྱིས་བཟོས་པ་ཡིན་ནའི་ཅིག་གསེར་གྱི་དངོས་ཆས་རུ་ཅིག་ཡང་སྦོ་ལོར་འདྲ་ཡིན་དགོས་པ་གང་ཟེར། མི་ཞིག་དང་གས་ད་དེ་ད་རེད་པ་བཞུར་བྱས་ཡིན་གསེར་དེ་པ་བེད་སྤྱོད་བྱས་ན་ཡག་ག་ཟེར་ཡ་དེ་འདྲ་གི་ད་རྒྱ་ག་ཡོད་རེད་པ། ད་བྱས་ཙང་ང་ཚོ་རྒྱུ་ཆ་སྤུས་དག་པོ་ཞེ་པོ་ཅིག་ཡོད་དེ་ངས་འདི། ད་བཀོད་པ་དེ་ད་ལྟའི་འཛམ་བུ་གླིང་འདི་སྒང་ལ་རན་པ་ཅིག་དང་དེའི་སྒང་ལ་ཕ་གིའི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་པ་ཅིག་ད་འདི་ང་ཚོ་བསམ་བློ་བཏང་དགོས་རེད་ཤག་དེ་སོང་ཨ། ད་འདི་བྱུང་ན་ཏན་ཏན་ང་ཚོ་ཚང་མ་ལ་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་གི་ཡོད་པ། ད་སེམས་ཅན་ཐམས་ཅད་སྨོན་ལམ་རྒྱག་ཡག་གི་ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་དེ་དེ་སྨོན་ལམ་རྒྱབ་བསྡད་ཡག་རེད་མ་གཏོགས་འབྲེལ་བ་ག་གེ་མི་འདུག་བ། འཛམ་བུ་གླིང་འདིའི་སྒང་ལ་ད་སེམས་ཅན་ཚང་མ་ལོག་ལ་སྨོན་ལམ་རྒྱག་དགོས་རེད་དེ། དུད་འགྲོ་ཚོ་ལ་ནི་སྐད་ཆ་བཤད་ཡ་མི་འདུག་ག་གེ་བྱ་ཡ་མི་འདུག་བ། ད་ང་ཚོ་ཐུབ་པ་དེ་འགྲོ་བ་མི་དུང་ཕྱུར་70ཙམ་ཞིག་ཡོད་རེད། ད་དེ་གི་དེ་མ་ཤེས་དོན་གོ་བ་རེད། དེ་གི་དེ་ལས་ང་ཚོ་སྐད་ཆའི་ཐོག་ནས་འདུག་བྱས་ནས་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཞིག་འདུག་བ། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།